བྱེད་རྒྱང་སྒོ་ལྷན་ཁང་གི་དང་འདོད་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་རིན་པོ་ཆེར་མཇལ་དར་སྒྲོན་འབུལ་ཞུ་རྒྱུ། དེ་ནས་ལས་བྱེད་རྒྱང་སྒོ་ལྷན་ཁང་གི་དང་འདོད་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གི་མདུན་ནས་དམ་འབུལ་ཞུ་རྒྱུ། ང་ཀརྨ་ཡེ་ཤེས་ཞེས་བགྱི་བ། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་འོས་ཐོན་བྱུང་བ་ལགས་ན། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོའི་ལས་ཁུར་ཞུ་སྒོ་མཐའ་དག། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོའི་ལས་ཁུར་ཞུ་སྒོ་མཐའ་དག། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ལྕོགས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ནས་དམ་འབུལ་མ་དེབ་ཐོག་མཚན་རྟགས་འགོད་རྒྱུ། བཞུགས་ཁྲི་རིན་པོ་ཆེར་དར་དཔྱངས་མཇལ་དར་སྒྲོན་འབུལ་ཞུ་རྒྱུ། ང་ལྷ་མོ་རྒྱལ་མཚན་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་སྤྱི་ཁྱབ་པར་འོས་ཐོན་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་རྩིས་ཞིབ་པར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། རྩིས་ཞིབ་སྤྱི་ཁྱབ་པའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། རྩིས་ཞིབ་སྤྱི་ཁྱབ་ཀྱི་ལས་དོན་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། རང་བདེན། ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་གི་ལས་གནས་བྱེད་པའི་རྣམ་དཔྱོད་དང་ནུས་པ་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་ནས་དམ་འབུལ་མ་དེབ་ཐོག་མཚན་རྟགས་འགོད་རྒྱུ། དཔལ་ལྡན་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། ཚོགས་དྲུང་བཅས་ནས་ལས་བྱེད་འདེམས་བསྐོ་ལྷན་ཁང་ཚོགས་གཙོ་ཀརྨ་ཡེ་ཤེས་ལགས་དང་། རྩིས་ཞིབ་སྤྱི་ཁྱབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་རྣམ་གཉིས་ལ་རྟེན་འབྱུང་མཇལ་དར་སྒྲོན་འབུལ་དང་། རྟེན་འབྱུང་གསོལ་ཇ་འབྲས་སིལ་འདེགས་འབུལ་ཞུས་ཏེ་མཛད་སྒོ་གྲོལ་རྒྱུ་ཡིན། ད་དེ་རིང་འདིར་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་གི་སྐུ་མདུན་ནས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོའི་གི་དམ་འབུལ་འདུག་ཞུས་ཚར་བ་ཡིན། སྤྱིར་བཏང་ད་ལས་བྱེད་འདེམས་བསྐོ་ལྷན་ཁང་འདི་ཨ་ནི་ག་ལ་རེད་ཟེར་ན། ལྷན་ཁང་གལ་ཆེ་ཅིག་རེད། འདི་ནང་ནས་རང་དབང་ཅན་སྡེ་ཚན་ཆགས་བསྡད་ཡོད་རེད། འདི་ནང་ལོགས་ནས་སྲི་ཞུ་བ་ལས་བྱེད་འདི་ག་རེད་ཟེར་ན། བོད་མིའི་གི་སྒྲིག་འཛུགས་ཀྱི་ད་དཔེ་སྒལ་ཚིགས་ལྟ་བུ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་སྲི་ཞུ་བ་གི་ཞབས་ཕྱི་ཞུ་ཡས་ཀྱི་ད་གོ་སྐབས་ཤིག་རག་པ་རེད། འདི་ནང་ལོགས་ལ་ཡ་གལ་ཆེ་ཤོས་འདི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ལས་བྱེད་འདེམས་ལྷན་སྒྲིག་གཞི་ཡོད་རེད། སྤྱི་འཐུས་ལྷན་ཚོགས་གཏན་འབེབས་བྱས་པ། དེ་ག་ནང་བཞིན་གྱི་ལས་བྱེད་འདེམས་བསྐོ་ལྷན་ཁང་རང་གིས་གཏན་འབེབས་བྱས་པའི་གི་ལས་བྱེད་བླང་དོར་སྒྲིག་གཞི་ཡོད་རེད། འདི་ཚོ་གཉིས་གཙོ་བོར་བཟུང་ནས་སྲི་ཞུ་བ་ལས་བྱེད་ཚོ་གི་ནུས་པ་གོང་མཐོར་གཏོང་ཡ་དང་། ཁོང་ཚོས་ཀྱི་ད་ལྟ་ཕྱག་ལས་གནང་བཞིན་པ་དེ་ག་འདྲ་ཡག་རུ་གཏང་དགོས་འདུག། སྲི་ཞུ་བ་མི་རེ་ངོ་རེ་གི་ནུས་པ་གོང་མཐོར་སྤེལ་ཡ་དང་། དེ་ག་ནང་བཞིན་གྱི་ད་ལྟ་བོད་གཉན་འཕྲང་ཆེ་བའི་དུས་སྐབས་འདི། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ན་ཡ་མཐོ་བོ་ཕེབས། ད་ཁ་སང་རང་འདི་བ་རྡ་རམ་ས་ཞབས་སོར་འཁོད་ཕྱིན་ཙམ་པ་ལ། ད་སྐུ་མདུན་གྱི་དགོངས་པ་གཞིར་བཟུང་གི་ལས་ཀ་བྱས་འདི་ང་ཚོ་ཚང་མས་ཀྱི་ལས་འགན་རེད། བྱས་ཙང་ང་ལ་དོན་དེ་ལ་མངགས་པ་འདི་སྲི་ཞུ་བ་ལས་བྱེད་ཀྱི་བདེ་བ་སྡུག་བསྔལ་ལྟ་ཡ་དང་། འདིའི་ནུས་པ་གོང་དུ་བཏང་ཡ་འདི་ངའི་ལས་འགན་རེད། འདི་སྒང་ལ་ཡ་སྒྲིག་གཞི་དགོངས་དོན་ཧུར་ཐག་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད་ཞུ་ཡིན། ད་མ་འོངས་པ་ཕྱག་ལས་གནང་ཕྱོགས་དེ་ད་ཁོ་རྒྱུན་དུ་མོ་ལས་ཀ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་ད་ཁོ་ཧ་གོ་གི་གོ་གི་བྱས་ནས་ཁོ་འགྲོ་སྟངས་ཅིག་ཡོང་གི་རེད་བ། ད་ནི་ངས་ཐད་ཀར་འདི་བྱེད་ཀྱི་འདི་བྱེད་ཀྱི་ཟེར་ལབ་པའི་དམིགས་བསལ་གང་ཡང་མེད། ད་ཁོ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་རྒྱུས་མངའ་ལོན་གི་ལོན་གི་ལ་ཁོ་རང་ཁོ་རང་ཅིག་གནས་སྟངས་ཅིག་ཆགས་ཡོང་གི་རེད། ཁོ་ལ་བབ་པའི་གོམ་བགྲོད་བྱས་རེད་བ། ད་འདི་ང་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱས་གོ་སྐབས་དེ་དང་པོ་མ་རེད། ང་སྔོན་མ་ནས་ཀོ་ལེཇ་ཐོན་ནས་བྱས་ནས་རྩིས་ཞིབ་ལས་ཁུངས་ལ་འཛུལ་བྱས་བོད་མིའི་སྒྲིག་འཛུགས་ནང་ལས་ཀ་རྒྱུན་རིང་པོ་བྱས་རེད། དེ་ནས་མར་ཐོན་བྱས་ཏེ་ང་སྒེར་གྱི་ལས་ཀ་ཕྲན་བུ་བྱས་ཡང་ཕར་ལས་ཀ་མང་པོ་ཅིག་འགྱུར་བ་ཐེབས་བྱས། དེ་འདྲའི་སྒང་ད་ཡང་ད་ལྟ་གོང་ནས་ཕྱི་ལས་སོང་ཨ། དེ་རེད། ད་ཉམས་མྱོང་མེད་པ་དང་བོད་མིའི་སྒྲིག་འཛུགས་ནང་འཛུལ་ཞུགས་བྱེད་མྱོང་མེད་པ་དེ་འདྲ་མ་རེད། ད་འཚོ་བ་ཟེར་ན་དེ་འདྲ་དེ་འདྲ་ཅིག་རེད་བ། ད་ག་བ་ཡིན་ནའི་ལས་ཀ་ཅིག་ནི་བྱེད་དགོས་རེད་བ། ཨ་ཁོ་ད་ལྟའི་ལས་ཀ་ཅིག་འགན་ལྗིད་པོ་ཅིག་སླེབས་བསྡད་རེད་བ། འགན་ལྗིད་པོ་དེ་ནི་ཁོ་ལ་དཔག་པའི་གི་ལས་ཅིག་ལས་ཀ་བྱེད་ཡས་ཅིག་རེད་བ། འགན་འདི་འཁྱོག་པ་བྱེད་ཡས་ཅིག་རེད།